ངས་དོ་སྣང་ཡོང་བསྡད་ཡག་གི་ཚིག་གཅིག་གཉིས་ཤིག་ལ་དོ་སྣང་བྱུང་། ངས་དེ་ཅིག་ལབ་དགོས་བསམ་དྲན་བྱུང་། རྩ་བའི་མི་རང་གི་ལྷག་བསམ་ཅིག་འཁྱེར་ཏེ་འཁྱེར་ཞིག་བཤད་ཀྱི་ཡོད་རེད། བྱས་ཙང་ཀ་རང་གིས་འདི་ཟེར་འདུག་བ། སྲུང་མ་བསྟེན་ཕྱོགས་སྐོར་ཟེར་བཤད་ཀྱི་འདུག་བ། སྲུང་མ་བསྟེན་ཕྱོགས་སྐོར་ཟེར། ནམ་རྒྱུན་འདི་ཡང་བཤད་མཁན་ཞིག་ཡོང་གི། ལྷ་སྲུང་བསྟེན་ཕྱོགས་ཟེར་ཅིག་ཚིག་འདི་མ་དག་རེད། སྲུང་མ་ཞིག་ན་ད་འགྲིག་འདུག་བ། སྲུང་མ་ཟེར་ལབ་དུས་རོགས་བྱེད་མཁན་ཅིག་རེད་པ་ད། སྲུང་ཞིང་སྐྱོང་བ་ཟེར་ཅིག་རེད་པ་ད། དཔེར་ན་འདི་རྒྱལ་བ་དགེ་འདུན་གྲུབ་པའི་རྣམ་ཐར་ནང་ལ་ཡིན་པ་ཡོད། ཨ་ནི་དགེ་ལུགས་པ་དམ་ཅན་ཆོས་རྒྱལ་གཙོ་བོ་བྱེད་དུས་ཙང་ནས་མགོན་པོ་ཞལ་བསྟན་པ་ཡིན་ན་ཡག་པོ་ཡོད་མ་རེད་ཟེར་དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད། རེད་དེ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་རང་གི་ཉམས་མྱོང་གི་ཐོག་ནས་དེ་འདྲས་སྐྱོན་ཁྱོན་ནས་མི་འདུག་དེ་གསུངས་ཡོད་རེད། གཞན་ཞལ་ས་སྐྱ་བཀའ་སྲུང་ཐུན་མོང་ཡིན་པ་ཆགས། བྱས་ནས་སྔ་མོ་ཁྲིམས་ཞིག་བཀའ་གནང་ཡ་ཡོད། རྒྱལ་ཚབ་རིན་པོ་ཆེ་དང་། རྒྱལ་ཚབ་རིན་པོ་ཆེ་དགེ་རྒན་བྱས། མཁས་གྲུབ་རིན་པོ་ཆེ་དགེ་ཕྲུག་བྱས་ནས། ཨ་ནི་གཙོ་བོ་རྒྱལ་ཚབ་རིན་པོ་ཆེ་རྗེ་རིན་པོ་ཆེ་ལ་ཡ་རྩོད་པ་སྐྱོན་ག་དབུས་ལ་མར་ཕེབས་པ་ཡིན་པ་རེད། བྱས་ནས་ཨ་ནི་གཞུག་གུ་དབུས་ལ་མར་ཕེབས། ཨ་ནི་རྗེ་རིན་པོ་ཆེ་གི་གསུང་ཆོས་གནང་ས་ལ་ཡ་ཁ་ཐུག་ལ་ཡ་བཞུགས་ཁྲི་སྒང་ལ་ཡ་འཛེགས་པ་གནང་བྱས་དབུ་ཞྭ་བཞེས་བྱས་འདུག་བཞུགས་བཞུགས་དུས། ཨ་ནི་རྗེ་རིན་པོ་ཆེ་གིས་གནང་ཡོད་འདུག་ཅེས་གསུང་ཆོས་གནང་ནས་བཞུགས་པ་རེད། ཟེར་ནས་རྒྱལ་ཚབ་རིན་པོ་ཆེ་ད་མཁས་པའི་དབང་པོ་ཡིན་དུས་ཙང་ནས་བློ་གཟུར་གནས་པ་མཁས་པའི་དབང་པོ་ཡིན་དུས་རྗེ་རིན་པོ་ཆེ་གི་གསུང་བཤད་དེ་འདུག་གསན་བཞུགས་དུས། ཨོ་དེ་མི་འདྲ་བ་ཞེ་པོ་ཞིག་འདུག་དགོངས་ནས་ག་ལེ་ལ་དབུ་ཞྭ་དེ་མར་ཕུད། དེ་ནས་ད་དུང་དཔང་པོར་བྱས་འདུག་བཞུགས་བཞུགས་བྱས། གང་ཟག་སོ་ནས་རང་དབང་མེད་པ་ད་རྗེ་རིན་པོ་ཆེ་ལ་དད་པ་སྐྱེས། དད་པ་འཁྲུངས། ཨ་ནི་མར་བབས་པ་གནང་བྱས་ཕྱག་གསུམ་འཚལ། ད་ཁྱོད་རང་ལ་རྩོད་པ་རྒྱག་ཡ་ཞིག་ད་མེད། ཨ་ནི་ད་ཁྱོད་རང་གི་སློབ་མ་ལ་བསྡད་ཀྱི་ཡིན་གསུངས་བྱས། ཨོ་འདུག་བྱས་ནས་ཨ་ནི་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོར་གྱུར་བསྡད་པ་དེ་འདྲ་ཡིན་དུས་ཙང་ནས། ས་སྐྱའི་མཁས་པ། རྩོད་པའི་ཁྱུ་མཆོག་དེ་འདྲ་ཅིག་རྗེ་རིན་པོ་ཆེ་ལ་མར་དགག་པ་སྐྱོན་ག་མར་ཕེབས་ནས་གཞུག་གུ་རྗེ་རིན་པོ་ཆེའི་སློབ་མ་ཆགས་བྱས་དེ་འདྲ་ཡིན་དུས་ཙང་ནས། དེ་དུས་ཡང་ས་སྐྱ་ནས་ཅིག་མགོན་པོ་གུར་ཞལ་ལ་ཡ་ཕར་སྐུ་བཀྱོན་བྱས་དེ་འདྲ་བྱུང་ཡིན་པ་རེད། བྱས་ཙང་མགོན་པོ་གུར་ཞལ་གཉིས་ཨེ་ནི་གུར་ཞལ་གཙོ་བོར་གྱུར་པའི་དཔལ་ས་སྐྱ་པའི་ཨེ་ནི་བཀའ་སྲུང་གཙོས་བསྟན་སྲུང་གཙོས་ཨེ་ནི། ས་སྐྱ་དགོན་ཆེན་ནས་མར་ཕེབས་དུས་ཙང་ནས་ས་སྐྱ་ལྷ་ཁང་ཆེན་པོ་ནས་མར་ཕེབས་དུས་ཙང་ནས། དཔལ་ཁྲོ་བོའི་རྒྱལ་པོ་འཇིགས་སུ་རུང་བ་ཞིག་མར་ཕེབས་ཀྱི་ཡོད། ད་ཡིན་ནའི་མར་སྔོན་གྱི་བོད་ཀྱི་དམ་འདོགས་ཡོད་པ་ཡིན་ཙང་འདུག་སེ་མར་ཕེབས་ཀྱི་ཡོད། ད་དེ་ནས་མར་ཕྱིན་ནས་ས་སྐྱ་དེ་མར་རི་སྣ་ཅིག་ཡོད་པ་རེད། རི་ཟུར་དུ་མར་བརྒལ་ད་ཨ་ནི་དེ་མགོན་པོ་ལྕམ་དྲལ་པའི་རྩིག་པ་བྱས་ནས་ཕེབས་བཞག་སྟེ་ཉམ་ཆུང་བྱས་བྱས་ཨ་ནི་ལྷ་ས་མར་དགའ་ལྡན་ལ་མར་ཕེབས་ཀྱི་ཡོད་པའི་ལོ་རྒྱུས་དེ་གསུངས་འདུག་བ། བྱས་ནས་མཁས་གྲུབ་རིན་པོ་ཆེ་ལ་ཡ། མགོན་པོ་ཆེ་ཆུང་གཉིས་ཀྱིས་ཨ་ནི་ས་སྐྱ་ནས་འདུག་སེ་སྦས་བྱས་ཨ་ནི་སྔར་སྔོན་གྱི་ཨ་ནི་ས་ཆེན་ཚོའི་བཀའ་བསྒོས་གཉེར་གཏད་ཡོད་པ་ཡིན་ཙང་དེའི་དམ་ཚིག་ལ་བརྟེན་ནས་དེ་བར་དུ་མར་ཡོང་དགོས་འདུག་ཨ་ནི་གཏོར་མ་ཞིག་གནང་རོགས་གནང་། ཨ་ནི་ཁྱེད་རང་དེ་མི་རྗེ་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ཅིག་གནང་གི་ཡོད་པ་ཡིན་དུས་རྗེས་སུ་ཡི་རང་མ་གཏོགས་ཅིག་དེ་འཚེ་བ་བྱེད་ཡ་དེ་འདྲ་ག་གེ་གནོད་པ་བྱེད་ཡ་དེ་ག་གེ་མེད། ཨོ་དེ་འདྲས་ཀྱི་ལོ་རྒྱུས་དེ་ཕྲན་བུ་ཞིག་བཀའ་གནང་གི་ཡོད། རྩ་བ་དེ་འདྲས་རེད་ཤག་རྩ་བ་དེ་འདྲས་ཀྱི་ད་ཕལ་ཆེར་འདི་ཡིན་ས་རེད། རྒྱུ་མཚན་དེ་འདྲས་ཡིན་ས་རེད། དགེ་འདུན་གྲུབ་པའི་རྣམ་ཐར་ནང་ལ་ཨ་ནི་དགེ་ལུགས་པ་དམ་ཅན་ཆོས་རྒྱལ་གཙོ་བོ་ཡིན་དུས་ཙང་ནས་མགོན་པོ་ཞལ་བསྟན་ན་བདེ་པོ་ཡོད་མ་རེད། དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད། ཡིན་དུས་འདི་ཁྱོན་ནས་རེད་མི་འདུག་དགེ་འདུན་གྲུབ་པ་ཁོ་རང་ཡི་གེ་ཁ་སོར་བོད་སྐད་ད་གཙང་ཕྱོགས་ལ་ཡ་སྐུ་འཁྲུངས་བྱས། སྐུ་འཁྲུངས་མ་ཐག་ལ་ཇག་པ་ཡོང་། མི་ཚང་བྲོས་ཕྱིན། རྒྱལ་དབང་རང་ཉིད་སྤུ་གུ་ཆུང་ཆུང་སྐྱེས་མ་ཐག་སྤུ་གུ་ཆུང་ཆུང་ཅིག་ཨ་ནི་ས་ཆ་ཁུག་ཀྱོག་ཅིག་ལ་ཡ་སྦས་ཤིག་འདུག་བ། གཞུག་གུ་ད་ཇག་པ་སླེབས་ཚར་རེད་རྗེས་ལ་ཡ་ཨ་ནི་ཕ་མ་ཚོ་ཡོང་བྱས་ད་ང་ཚོའི་སྤུ་གུ་ག་རེ་བྱེད་དེ་ནང་ཟེར་ཙང་ནས། ཨ་ཕ་གི་རྩེ་ཁ་འགྲོ་ཙང་ནས། ད་གིན་བཞག་སྤུ་གུ་སྦས་བཞག་སའི་ས་ཆ་འདི་ཁྲིད་དེ། ཕོ་རོག་བྱ་རོག་ཙིག་ཐག་ཆོད་ཅིག་གིས་དེ་བས་བཀྲུམ་བྱས་བསྡད་བཞག་ཟེར་ནས་གཞུག་གུ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ལ་ཡ་མགོན་པོ་ཞལ་གྱིས། ཁྱོད་རང་འཁྲུངས་པའི་ཉིན་མོ་དེ་ནས་ངས་ཁྱོད་རང་སྲུང་སྐྱོབ་བྱས་བསྡད་པ་ཡིན། དེ་འདྲ་ཞུས་འདུག་བ། ཨ་དེ་འདྲ་རེད་ས་ད་ག་ད་དགེ་འདུན་གྲུབ་པ་མི་རྗེ་རིན་པོ་ཆེ་གི་དངོས་སློབ་རེད། དམ་ཅན་ཆོས་རྒྱལ་གཙོ་བོ་གནང་གི་ཡོད་རེད། དེ་དང་ཆབས་ཅིག་མགོན་པོ་ཞལ་གཙོ་བོ་གནང་གི་ཡོད་རེད། ཆུང་ཆུང་སྒང་ནས་ད་འདྲིས་བསྡད་པ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨོ་ད་དེ་ཚོའི་གྲས་དེ་ལྷ་སྲུང་བསྟེན་ཕྱོགས་ཡིན་ན་དེ་འདྲ་ཞིག་ལ་གོ་དགོས་ཀྱི་རེད། ཤེས་སོང་ཨ། ཁ་སང་སྲུང་མ་ཟེར་བ་ཡིན་པ། སྲུང་མ། ད་དོལ་རྒྱལ་སྐོར་རེད་ད། དོལ་རྒྱལ་སྐོར་འདི་ག་འདྲ་ཞིག་རེད་ཟེར་ལབ་ན། དོལ་རྒྱལ་སྐོར་ད་རྒྱུས་ཆེ་ཤོས་རྒྱལ་བ་ལྔ་པ་རེད་པ། རྒྱལ་བ་ལྔ་པའི་དུས་ཚོད་ལ་བྱུང་བ་རེད་པ། ཟེར་ད་རྒྱལ་བ་ལྔ་པས་ག་རེ་གསུངས་ཡོད་ཟེར་ལབ་པ་ཡིན་ན། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། ཕན་དང་བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར། ད་ཚིག་གསུམ་པོ་འདི་གིས། ད་དོལ་རྒྱལ་གྱི་དོལ་རྒྱལ་ཆགས་ཡག་གི་རྒྱུ། དོལ་རྒྱལ་གྱི་ངོ་བོ། དོལ་རྒྱལ་གྱི་བྱེད་ལས་འདི་གསུམ་པོ་འདི་བསྟན་གྱི་ཡོད་ཚིག་འདི་གིས། ཤེས་སོང་ང་། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་ཟེར་ས་ནི་རྒྱུ་དེ་བཤད་པ་རྒྱུ་དེ། སྨོན་ལམ་ལོག་པའི་དབང་གིས་རྒྱུ་དེ་བཤད། ད་ངོ་བོ་དེ་ག་རེ་ཟེར་ལབ་ན། དམ་སྲི་འབྱུང་པོ། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། ཤེས་སོང་ང་། གསུངས་པ་རེད་མི་འདུག་ག། ག་དེ་རང་དེ་ལབ་དགོས་བསམ་དྲན་བྱུང་། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། རྒྱུ་དེ་སྨོན་ལམ་ལོག་པའི་དབང་གིས་སྐྱེས། ངོ་བོ་དེ་དམ་སྲི། འབྱུང་པོ། མི་མ་ཡིན། སྤྱིར་བཏང་འབྱུང་པོ་མི་མ་ཡིན་འཛག་ཏུ་ཡོང་གི་རེད་པ། ཡིན་ནའི་ད་བྱ་བའི་ཁྱད་པར་ག་རེ་ཟེར་ལབ་ན། བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན། འོ་ད་དོལ་རྒྱལ་གྱི་རྒྱུ། དོལ་རྒྱལ་གྱི་ངོ་བོ། དོལ་རྒྱལ་གྱི་བྱ་བ་བྱེད་ལས། ཚིག་འདིས་བསྟན་འདུག་པ། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར། ཟེར་དེ་སྲུང་མ་བསྟེན་ཕྱོགས་ལྷ་སྲུང་བསྟེན་ཕྱོགས་སྐད་ཆ་མ་རེད། དེ་འབྱུང་པོ་བསྟེན་དང་མ་བསྟེན་སྐད་ཆ་རེད། དོལ་རྒྱལ་བསྟེན་མཁན་འབྱུང་པོ་བསྟེན་མཁན་ཆགས་བསྡད་ཡོད་རེད། དོལ་རྒྱལ་འབྱུང་པོ་ཆགས་བསྡད་ཡོད་རེད། སྨོན་ལམ་ལོག་པའི་དམ་སྲི་ཆགས་བསྡད་ཡོད་རེད། དེ་ཡིན་པ་དེ་དོལ་རྒྱལ་རང་ཉིད་ཀྱིས་ནམ་རྒྱུན་གསུང་གི་འདུག་བ། དེ་ཅམ་ཞིག་ཕལ་ཆེར་གསུང་གི་ནང་ཡོང་ཡོད། གཞན་ནི་དེ་འབྲས་སྤུངས་ནས་ད་སྨོན་ལམ་ལོག་བྱས་འདྲེ་ལ་ཡར་སྐྱེས་ཚར་རེད་རྗེས་ལ། ཐོག་མར་བཀྲ་ཤིས་ལྷུན་པོ་ལ་ཕེབས། བཀྲ་ཤིས་ལྷུན་པོ་ལ་རྣམ་སྲས་རྟ་བདག་བརྒྱད་ཀྱིས་བསྐོར་བྱས་བཀྲ་ཤིས་ལྷུན་པོ་ལ་ཕེབས་མ་ཐུབ་པ་ཆགས། དེ་ནས་ས་སྐྱ་ལ་ཡར་ཐུགས་ཁྲོས་པའི་ཚུལ་གྱིས་ས་སྐྱ་ངོས་ལ་ཡར་ཕེབས་དུས་ཙང་ནས། སྐབས་དེ་ད་ས་སྐྱ་བདག་ཆེན་ངས་མཚན་དེ་དྲན་གྱི་འདུག་སྟེ། ས་སྐྱ་བདག་ཆེན་དེ་མཇལ་བྱས། ཁྱོད་སུ་ཡིན་པ་གསུངས་དུས། ང་དགེ་ལུགས་པའི་དམ་སྲི་འདི་ཡིན། ཁོ་རང་གིས་གསུངས་འདུག་བ། ང་དགེ་ལུགས་པའི་དམ་སྲི་ཡིན། ཟེར་སོང་ང་། སྤྱིར་བཏང་ཡང་འཇིག་རྟེན་དྲེགས་པ་གཟུགས་མེད་དྲེགས་པ་ཚོའི་གྲས་ཀྱིས་འདྲེ་ང་འདྲེ་ང་ཟེར་ཅིག་ཤོད་སྲོལ་ཤོར་བ། ང་དགེ་ལུགས་པའི་འདྲེ་ཅིག་ཡིན་ཟེར་ཞུས་ན་ཡང་ཅིག་ཡང་ཁོ་རང་ག་ཚོད་སྤྱིར་བཏང་ཤོད་སྲོལ་ཟེར་ཤོར་བ། ང་དགེ་ལུགས་པའི་དམ་སྲི་ཡིན་ཟེར་བསྡད་དེ་མདོག་ཉེས་པོ་ཞིག་འདུག་ག། ཙང་རྒྱལ་བ་ལྔ་པ་རང་གིས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་ཞེས་གསུངས་བསྡད་ཡ་འདི་དང་། དོལ་རྒྱལ་ཁོ་རང་གིས་ང་དགེ་ལུགས་པའི་དམ་སྲི་ཡིན་ཟེར་གསུངས་བཞག་གཉིས་པོ་འདི་ཏག་ཏག་རེད་འདུག་ག། ཤེས་སོང་ང་། དམ་སྲི་ཡིན་ན་སྲུང་མ་ཟེར་ཡག་མ་རེད་པ། སྲུང་མ་རེད་མ་རེད། དམ་སྲི་དང་སྲུང་མ་ཞི་མཐུན་བྱེད་གི། སྲུང་ཞིང་སྲུང་མ་ཟེར་དུས་སྲུང་ཞིང་སྐྱོང་བ་ཟེར་བ་རེད་པ། ད་ཁོ་དམ་སྲི་འབྱུང་པོ་ཟེར་ལབ་ན་དེ་ཁྲིག་ཁྲིག་རེད་པ། དེ་སྲུང་མ་ཁྱོན་ནས་མ་རེད། དེ་ལ་བ་དེ་འདྲ་ཡིན་དུས་ང་འདི་ཅིག་ལབ་དགོས་བསམ་དྲན་བྱུང་། ཨེ་ནི་རང་གིས་འདིར་ཞིག་ལབ་ཡོད་ད་ཁ་ས། དེ་ཆུ་ཕ་བོང་ཁ་རིན་པོ་ཆེ་ད་ཡབ་སྲས་ཚོའི་སྐབས་ལ་ཡ་དོལ་རྒྱལ་ཡང་ཐུགས་ཕན་གསོ་ཡག་ཅིག་གི་ཕན་ཐོགས་ཡོད་པ་ཅིག་བྱུང་ཡོད་ཀྱི་རེད། བྱུང་ཡོད་རེད། ཡིན་ནའི་ད་ཁོ་སྨན་གྱི་རྫས་ཁ་ཤས་མགོ་སྟོད་སྨན་ཡིན་ནའི་ཡང་གཞུག་གུ་དུག་འགྲོ་ཡ་དེ་འདྲ་ཡོང་གི་རེད། དེ་འདྲ་དཔེ་བརྗོད་རྒྱབ་སོང་བས། རྒྱབ་པས། མ་གཞི་འབྲུག་ཁམས་པའི་སྐད་ཆ་ཚང་ངས་གོ་གི་མི་འདུག་བ་ཁ་ས། བྱང་རྩེ་ཆོས་རྗེ་རིན་པོ་ཆེའི་གསུང་བཤད་འདི་ཆ་ཚང་ངས་གོ་མ་སོང་། འོ་ར་འོ་ར་འོ་ར་ཟེར་གསུངས་བྱས། ཐུགས་ཁུར་ཞེ་པོ་ཅིག་སྐྱེས་བྱས་ཞེ་པོ་ཅིག་བཀའ་གནང་སོང་། དཔེ་བཀའ་དྲིན་ཆེན་པོ་རེད། རིན་པོ་ཆེ་ཞེ་དྲག་ཡག་པོ་ཡིན། བློ་གསལ་གླིང་མཁན་པོས་ཅིག་ག་རེ་དེ་སྐད་དེ་མགྱོགས་རུ་བྱས་དེ་འདུག་སྒྲ་དེ་མ་དག་རུ་ཅིག་དེ་གོང་མ་ང་ཚོ་འབྲས་སྤུངས་མཁན་པོ་ཁྲི་པའི་ཁ་སང་བས་འདྲ་བཤད་པ་དེ་ཡང་གོ་སྐད་མ་སོང་། ཆ་ཚང་ཁ་སང་འབྲུག་ཁམས་པའི་སྐད་དེ་ཁ་སང་ཆ་ཚང་ཞིག་གོ་མ་སོང་སྟེ། འོ་ཚིག་འདི་འདྲ་ཅིག་ཡང་གོ་སོང་ངས་དེ། དེ་ཕ་བོང་ཁ་རིན་པོ་ཆེ་དེ་དུས་ཡང་ཐུགས་ཕན་གསོ་ཡག་ཡོང་གི་ཡོད་རེད། ཕན་པ་ཡོང་གི་ཡོད་རེད། འདི་དཔྱད་པའི་གཞི་རེད། འདི་དཔྱད་གཞི་རེད། གཅིག་ནས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་གཅིག་བསྟེན་ནས་ཐུགས་ཕན་གསོས་ཟེར་དེ་ཞེ་དྲག་ཁག་པོ་རེད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེར་རང་ཉིད་སྐུ་ཚེ་སྟོད་ལ་བླ་མ་བསམ་གྱིས་མི་ཁྱབ་པ་རེད། སྐུ་མདུན་སྐུ་གོང་མས་ཡང་དམིགས་བསལ་གྱི་བདག་པོ་སྐྱོན་ས་ཆགས་བསྡད་ཡོད་རེད། མཐོང་གནང་ས་ཆེ། ལོ་རེ་ལོ་རེ་ཆ་ཆེན་བྱས་གཟིམ་ཆུང་མཇལ་གར་ཕེབས། དེ་འདྲ་གནང་གི་ཡོད་རེད། དཔེར་ན། རྨེ་རུ་དཔྱིད་ཆོས་ཟེར་ཡ་དེ་ནམ་རྒྱུན་དགའ་ལྡན་ཁྲི་པས་གསུང་ཆོས་གནང་གི་ཡོད་རེད། སྐབས་གཅིག་སྐུ་མདུན་སྐུ་གོང་མས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་གཟིགས་རྟོག་གནང་བྱས། གཟིགས་པ་ཆེན་པོ་ཡོད་པ་ཡིན་དུས། རྨེ་རུ་དཔྱིད་ཆོས་དེ་དགའ་ལྡན་ཁྲི་པས་གནང་ཡག་གི་ཚབ་ལ་ཡ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གནང་རུ་བཅུག་པ་རེད། དམིགས་བསལ་གྱི་ད་གཟིགས་རྒྱང་ཡོད་རེད། དེ་ནས་སྐུ་ཚེ་སྨད་ལ་ག་འདྲ་ཆགས་པ་རེད། སྐུ་མདུན་སྐུ་གོང་མའི་དགོངས་ཕྱོགས་ཡོད་བསྡད་པ། བཀའ་བཀྱོན་ཕེབས་ས་ཆགས་པ་རེད། རྒྱུ་མཚན་གཞན་དག་ག་གེ་ཡོད་མ་རེད། རྒྱལ་པོ་དོལ་རྒྱལ་གྱི་ཐོག་ལ་ཆགས་པ་དང་། ས་འདི། སྐུ་མདུན་སྐུ་གོང་མའི་རྒྱབ་སྐྱོར་ཡོད་པ་དེ་ཡག་གི་རེད། སྐུ་མདུན་སྐུ་གོང་མའི་དགོངས་ཕྱོགས་གཟིགས་པ་དེ་ཡག་གི་རེད་བསམ་ཐོག་ལ། དོལ་རྒྱལ་གྱི་རྐྱེན་པས་སྐུ་མདུན་སྐུ་གོང་མའི་དགོངས་ཕྱོགས་ལྟ་ཡག་ཅིག་ཆགས་པ་རེད། འདི་དངོས་གནས་བྱས་ན་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་མཛད་འཕྲིན་ལ་གནོད་ཡོད་རེད་མ་གཏོགས་ཕན་ཡོད་མ་རེད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་ཐུན་མོང་མ་ཡིན་པ་ད་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་སློབ་མ། ཐུན་མོང་མ་ཡིན་པའི་ནང་ཚགས་ནང་ས་ཅིག་གི་ཤ་ཟུར་བཀའ་བློན་ཤན་ཁ་བ་འགྱུར་མེད་སྟོབས་རྒྱལ། ང་ཚོ་བཙན་བྱོལ་བ་ཞིག་རྒྱ་གར་ལ་བོད་ཡོད་དུས་ང་ཚོ་མཉམ་དུ་ཡོད་རེད། ཁྱེད་རང་ནང་ཚགས་ཡིན། བྱས་ནས་ཤན་ཁ་ཤ་ཟུར་ང་ཡ་ཉི་མ་ཞིག་ད་ག་སེ་བཀའ་མོལ་ཅིག་འཕྲོས་བསྡད་པའི་ཁ་ཐུག་ལ་བཀའ་མོལ་ཞིག་གནང་སོང་། དེ་ཕ་བོང་ཁ་རིན་པོ་ཆེ་བཞུགས་སྒོར་སྐུ་མདུན་སྐུ་གོང་མའི་བཀའ་ནན་ཕེབས་བྱས། ཐུགས་ཞེད་སྣང་རུ་ཏོག་བཞུགས་བཞུགས་པའི་ཁ་ཐུག་ལ་ཉི་མ་གཅིག་སྐུ་མདུན་སྐུ་གོང་མའི་མཇལ་ཁ་ཅིག་ཕེབས་པ་ཡིན་པ་རེད། མཇལ་ཁ་ཅིག་བྱུང་བ་ཡིན་པ་རེད། མཇལ་ཁ་དེ་བྱུང་པའི་ཁ་ཐུག་ལ་ཡང་སྐུ་མདུན་སྐུ་གོང་མས་ད་རིན་པོ་ཆེ་ག་རེ་གནང་ཡག་རྩིས་ཡོད་པ། བཀའ་གནང་འདུག་བ། བཀའ་གནང་པའི་ཁ་ཐུག་ལ་ཡང་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ད་གོ་སྐབས་ཡག་པོ་ཞེ་པོ་བྱུང་དགོངས་ནས། ཕྱིན་འདི་བར་དུ་ལམ་རིམ་གསུང་ཆོས་གནང་མ་ནུས་པར་བཞུགས་ཡོད་རེད། ད་དེ་རིང་དེ་ཚུར་བཀའ་སྩལ་གནང་པ་ཡིན་ཙང་ད་དེ་རིང་སྙན་སེང་ཞུ་ཡག་ཡག་གོ་སྐབས་ཡག་པོ་ཞེ་པོ་བྱུང་དགོངས་ནས། ད་ལམ་རིམ་བཤད་རོགས་བྱེད་ཟེར་མཁན་དེ་འདྲ་ཁ་ཤས་ཡོང་གི། ད་ལམ་རིམ་ཅིག་བཤད་ཡག་གི་ཅིག་བཤད་དགོས་མེད་འགྲོ་བསམ་པ་ཅིག་འདུག་སེ་ཡོད་ཟེར་ནས་སྐུ་མདུན་སྐུ་གོང་མ་སྙན་སེང་གནང་བ་རེད། དེ་སྙན་སེང་གནང་དུས་སྐུ་གོང་མའི་བཀའ་ལན་དེ། སྔོན་མ་ཡིན་ན་རྨེ་རུ་དཔྱིད་ཆོས་ཁྲི་རིན་པོ་ཆེ་གི་གསུང་ཆོས་གནང་ཡག་དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གནང་རུ་བཅུག་ཡག་ཅིག་གི་གནང་སའི་ཡུལ་དེ་ཉིད་ལ་སྐུ་གོང་མས། ད་ལམ་རིམ་འཆད་ཉན་དགོས་པ་མ་རེད། བྲེལ་བ་ཡོད་མ་རེད་ཞེས་གསུངས་འདུག་བ། དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་མཛད་འཕྲིན་ལ་གནོད་འདུག་བ། ཤེས་སོང་བ། གོ་སོང་བ། དེ་ཁྱོད་ངས་བྱ་དེ་དེ། རང་གིས་མཚོན་པའི་ཁྱེད་རང་ཚོ་ང་ཚོ་ཆོས་གྲོགས་མང་པོ་ཅིག་གིས་གནས་ཚུལ་ཡག་པོ་ཅིག་མགོ་ཚོས་མེད་པ་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ཙང་ནས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་ལ་ཤུགས་ལྡན་བསྟེན་པ་གནང་དེ་གི་ཕན་ཡོད་རེད་གནོད་ཡོད་རེད་ཟེར་ལབ་ན་གནོད་ཡོད་རེད་མ་གཏོགས་ཕན་ཡོད་མ་རེད། ཁོ་དམ་སྲི་རེད། འབྱུང་པོ་རེད། སྨོན་ལམ་ལོག་པའི་དབང་གིས་དེ་འདྲ་ཆགས་བསྡད་པ་ཞིག་རེད། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཆགས་བསྡད་ཡོད་རེད། དེ་འདྲ་གི་རྐྱེན་པས་ཕྱི་ལྟར་དུ་ཅིག་བསྟན་པ་ལ་ཕན་གྱི་ཡོད་པའི་བཟོ་འདྲ་ཅིག་གིས་བསྟན་པའི་ག་སོགས་རེད། ཕ་གིའི་ཅིག་སྲུང་སྐྱོབ་བྱེད་མཁན་ཡིན་པའི་རྣམ་པར་བསྟན་པ་གང་ཞིག་ལ་དོན་དག་དེ་ཕན་ལས་གནོད་པ་ཆེ་ཅིག་བྱུང་བསྡད་ཡོད་རེད། མཐའ་མ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་སྐུ་ཚེ་སྨད་ལ་ཡ་སྐུ་མདུན་སྐུ་གོང་མའི་བཀའ་ནན་ཕེབས་བྱས་ཞེད་སྣང་བྱས་བཞུགས་དགོས་ཡ་ཅིག་དང་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་ཕྱག་མཛོད་སྐུ་ཞབས་སྨྱུག་སྒྲོ་བྱས་བྱས། མི་གི་བཀྲ་ཤིས་ཆོས་གླིང་གི་མདའ་མེད་ན་ཡ་ཆིབས་གཡོག་རྟའི་ག་སོགས་ད་རྟ་པའི་ཅིག་གཡེར་ཁའི་དྲིལ་བུ་ཐི་ལིང་ཐི་ལིང་ཐི་ལིང་ཟེར་ཡ་ཅིག་གོ་ཡོང་དུས་ཡི་གེའི་ཕྱག་མཛོད་བྱེད་མཁན་པའི་སྨྱུག་སྒྲོ་བྱེད་ཡ་དེ་འདྲ་བྱུང་བ་འདྲ། དེ་སོང་ཨ། དེ་འདྲས་ཀྱི་རྐྱེན་པས། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རང་ཉིད་དེ་གི་དེ་ཕ་བོང་ཁའི་རྣམ་ཐར་ནང་འདུག་ག། རྣམ་ཐར་ཕྱིས་སུ་རྒྱ་གར་ལ་ཡང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་ལྗགས་བྲིས་གསར་པ་གནང་བཞག་པ་དེ་ནང་ལོགས་ལ་ཁ་ཤས་རྒྱས་བསྡུས་གནང་འདུག་ག། བོད་ནས་པར་པ་དཔལ་ལྡན་གྱིས་པར་བརྒྱབ་བཞག་པ་འདི་ད་ཇི་མ་ཇི་བཞིན་འདི་རེད། པོད་གཉིས་ཡོད་རེད། པོད་གཉིས་པོ་དེ་ནང་ལོགས་ལ་ཡང་སྐུ་གོང་མའི་བཀའ་ནན་ག་འདྲས་ཕེབས་པ། ཡང་ཕྱག་བྲིས་ག་འདྲས་ཡང་ཞུ་ལན་རུ་ཡང་ག་འདྲས་ཕུལ་གནང་དེ་ཆ་ཚང་འདུག་ག།